པད་མ་རྡོ་རྗེ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་མཚན་མོ་བདེ་ལེགས། རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། གཟའ་འཁོར་འདིའི་ནང་མདོ་སྨད་རྔ་པར་རྒྱ་ནག་གཞུང་གི་མི་སྣས་མཚན་མོ་གློ་བུར་ཁྱིམ་དུ་འཛུལ་ཏེ་བོད་མི་རྣམས་གཅིག་མཇུག་གཉིས་མཐུད་འཛིན་བཟུང་བྱེད་བཞིན་ཡོད་པའི་གནས་ཚུལ་འདུག། ནང་དུ་ཡོང་སྐབས་ཕྱི་སྒོ་བཅག་ནས་ཡོང་པ་སོགས་ཀྱིས་མཐོང་ཆུང་དང་བརྙས་བཅོས་ཆེ་བ་དང་། ད་ལྟའི་ཆར་མི་ག་ཚོད་དེ་ལྟར་གྱི་བཙན་ཁྲིད་དང་འཛིན་བཟུང་བྱས་ཡོད་པ་གསལ་པོར་ཤེས་རྟོགས་ཐུབ་པ་མེད་འདུག། ཕྱི་ཚེས་20ཉིན་རང་དབང་ཡུལ་ལུང་ནང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་སྐབས་གསུམ་པ་དང་སྤྱི་འཐུས་སྐབས་15པའི་འཐུས་མི་འདེམས་པའི་དངོས་གཞིའི་འོས་བསྡུ་བྱས་པའི་ཉིན། རྔ་པའི་མི་མང་རྣམས་ཀྱིས་དགའ་སྟོན་གྱི་རྣམ་འགྱུར་ཤུགས་ཆེ་སྟོན་འཆར་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་ཉིན་རྔ་པར་དམ་དྲག་བྱས་པར་བརྟེན། རྟེན་འབྲེལ་བྱེད་མི་ཐུབ་པར་གྱུར་ཀྱང་། རང་རང་གི་ཁང་ཁྱིམ་དུ་བོད་བསྟན་སྲིད་ལ་ཕན་ངེས་ཅན་གྱི་བཀའ་ཁྲི་ཞིག་དང་སྤྱི་འཐུས་ཤིག་ཡོང་བའི་གདུང་ཤུགས་དྲག་པོའི་གསོལ་བ་སྨོན་ལམ་བཏབ་ནས། ཁང་ཁྱིམ་ལ་གཙང་སྦྲ་དང་མཆོག་གསུམ་གྱི་རྟེན་དྲུང་དུ་ཆོས་ཆུ་མཆོད་མེ་སོགས་ཕུལ་བ་མ་ཟད། དེ་ཉིན་གྱི་མཚན་མོ་རྔ་པའི་རྫོང་ཐོག་ཤོ་སྦག་ཉུང་ཙམ་སྤར་བ་དང་། དེ་མ་ཐག་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པ་སླེབས་ནས་བོད་མི་ཁ་ཤས་འཛིན་བཟུང་བྱས་པའི་གནས་ཚུལ་འདུག། རྔ་པ་ཀིརྟི་དགོན་དུ་དགེ་འདུན་པ་རྣམས་མུ་མཐུད་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ནང་ཞུགས་བཅུག་ཡོད་འདུག། རྔ་པའི་གནས་ཚུལ་དང་བརྙན་པར་སོགས་མཁོ་སྤྲོད་གནང་རྒྱུ་ཡོད་ཚེ། ང་ཚོའི་དྲ་འཕྲིན་contact-tibetan@voanews.com ལ་གནང་རྒྱུ་ཡོད་པ་ཞུ། བོད་མིའི་མང་གཙོའི་འཕེལ་རིམ་ཡོངས་སུ་རྫོགས་པའི་ཆེད་དུ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གི་ཐད་ཀར་འདེམས་པའི་འགོ་ཁྲིད་ལ་གནང་རྒྱུ་དང་། བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་ཀྱི་སྒྲོམ་གཞིར་འགྱུར་བ་བཏང་གནང་རྒྱུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གསུང་འཕྲིན་ཕེབས་པར། དེ་ལྟར་མི་གནང་བར་སྤྱི་འཐུས་ལྷན་ཚོགས་ཀྱི་གསོལ་འདེབས་གྲོས་ཆོད་ཞུས་ཀྱང་དགོངས་བཞེས་མ་གནང་བར་ཕྱིར་ལོག་གནང་སྟེ། འབྱུང་འགྱུར་བྱེད་ཕྱོགས་ཐག་གཅོད་གནང་རྒྱུའི་གྲོས་ཆོད་ནང་། སྤྱི་འཐུས་སྐབས་14པའི་ལས་འཆར་ཚོགས་ཆུང་ཞིག་འགོ་འཛུགས་གནང་ཡོད་པ་དང་། ལས་འཆར་འདིའི་ཐོག་གྲོས་ཚོགས་སུ་གྲོས་གླེང་གི་ལས་རིམ་གོ་སྒྲིག་གནང་རྒྱུའི་སྤྱི་མོས་གྲོས་ཆོད་ཀྱང་བྱུང་ཡོད་པའི་ཐོག། གཟའ་འཁོར་འདིའི་ནང་ལས་འཆར་ཚོགས་ཆུང་གི་གྲོས་ཚོགས་སུ་སྙན་ཐོ་འབུལ་ལམ་ཞུས་པའི་ནང་། བོད་གཞུང་མང་གི་རྒྱལ་ཡོངས་ཚོགས་ཆེན་བསྡུ་སྐོང་གནང་རྒྱུ་ལ་སོགས་པའི་སྙན་ཐོ་ཁག་རིམ་པ་ཕུལ་ཡོད་པ་རེད། ལས་འཆར་ཚོགས་ཆུང་འདིའི་ནང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་ལགས། བོད་མི་མང་སྤྱི་འཐུས་ཆབ་བྲག་ལྷ་མོ་སྐྱབས་ལགས་བཅས་བསྐོ་བཞག་གནང་ཡོད་པ་རེད། ཡང་གཟའ་འཁོར་འདིར་༸གོང་ས་མཆོག་གི་དབུ་བཞུགས་ཐོག་བོད་གཞུང་སྨན་རྩིས་ཁང་དབུ་བརྙེས་ཏེ་ལོ་ངོ་50ཧྲིལ་པོ་འཁོར་བའི་དུས་ཆེན་དགའ་སྟོན་སྲུང་བརྩི་གནང་ཡོད་པ་རེད། ཕྱི་ཚེས་23གྱི་སྔ་དྲོ་བཞུགས་སྒར་གྱི་གངས་ཅན་སྐྱིད་གཤོངས་དུ་བོད་གཞུང་དབུས་སྨན་རྩིས་ཁང་གི་རྒྱལ་སྒོར་དྲི་ཞིམ་བསང་གི་མཆོད་པ་དང་སློབ་དགེ་ལས་བྱེད་རྣམས་ཀྱིས་གཟབ་མཆོར་ལེགས་པར་དང་བཅས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ངང་སྒུག་ཆེན་པོས་ཞུས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་མ་ཐག་༸གོང་ས་མཆོག་གི་བླ་ན་མེད་པའི་དབུ་ཁྲིད་འོག་1961ལོར་བཙུགས་གནང་བའི་བོད་ཀྱི་གསོ་བ་རིག་པའི་བསྟི་གནས་དེ་དབུ་བརྙེས་ཏེ་ལོ་50འཁོར་བའི་དུས་ཆེན་གྱི་དགའ་སྟོན་གནང་ཡོད་འདུག། དེ་ཉིན་ཐོག་མར་བོད་གཞུང་སྨན་རྩིས་ཁང་འདིའི་བརྒྱུད་རིམ་གྱི་པར་རིས་འགྲེམས་སྟོན་ཁང་ལ་༸གོང་ས་མཆོག་དབུ་འབྱེད་དང་གཟིགས་ཞིབ་ལ་གདན་དྲངས་པ་དང་། དེ་རྗེས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་གིས་གཙོས་པའི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་ཁང་གིས་དབུས་པའི་མཛད་གཙོ་རྣམ་པ་དང་། སྐུ་མགྲོན་གཙོ་བོའི་ཁོངས་ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་སྐུ་ཞབས་ར་ཇིབ་བིན་དལ་དང་སུའེ་ཏན་གྱི་གཞུང་ཚབ་གཞོན་པ་མར་ཆེལ་ལན་གཙོས་པའི་སློབ་དགེ་ལས་བྱེད་སྐུ་མགྲོན་རྣམ་པའི་ལྷན་ཚོགས་དབུས། ༸གོང་ས་མཆོག་གིས་སྨན་རྩིས་ཁང་གི་རིག་གནས་ངོ་སྤྲོད་ཀྱི་དྲ་རྒྱ་གསར་པ་དབུ་འབྱེད་མཛད་པ་དང་སྦྲགས། རྟེན་འབྲེལ་མཛད་སྒོ་དབུ་འཛུགས་གནང་སྐབས། དབུས་སྨན་རྩིས་ཁང་གི་ངེས་སྟོན་པ་ཨེམ་ཆི་རྟ་མགྲིན་ལགས་ཀྱིས་ལོ་50འི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་རྩིས་ཁང་གི་ད་རེས་ཀྱི་ཁྱད་པར་ཅན་གྱི་དུས་ཚིགས་འདིར་ལོ་50འི་ནང་གྲུབ་འབྲས་གང་འཚམ་ཐོན་པ་མཐོང་ཆོས་སུ་ཡོད་ཀྱང་། རིག་པ་དང་ཐབས་གང་སའི་ཐད་རྒྱ་སྐྱེད་དང་ཡར་རྒྱས་གཏོང་རྒྱུར་འབད་བརྩོན་གནང་གལ་ཆེ་བ་བཀའ་སློབ་གནང་ཞིང་། གྲུབ་འབྲས་ཐོན་བསྡད་པ་དེ་གསལ་པོ་ཞེ་དྲག་རེད། ད་ཚང་མས་མཐོང་ཆོས་ཡོད་པ་དེ་རེད། ད་ང་ཚོ་འདི་ཅིག་གྲུབ་འབྲས་གང་འཚམ་ཐོན་བསྡད་པ་དེ་ཆོག་ཤེས་བྱས་བྱས། ད་ཅིག་དཔེ་འགྲིག་གི་ཡོད་བསམ་པ་བྱས་བྱས་བསྡད་བསྡད་ཡ་དེ་ཡར་རྒྱས་འགྲོ་ཡག་གི་འགོག་རྐྱེན་གཙོ་བོ་རེད་ཤག། དེ་བཞིན་སྤྱི་པའི་སྒྲིག་འཛུགས་ལ་དགོངས་པ་བཞེས་ཏེ་ནུས་པ་གཅིག་སྤུངས་གནང་རྒྱུར་བཀའ་སློབ་ཕེབས་འདུག། མུ་མཐུད་ནས་ཡར་རྒྱས་གཏང་དགོས་ཟེར་བ། ཚེ་དེ་འདྲ་ཡིན་དུས་སྔོན་ལ་ཁྱེད་རང་ཚོ་ང་ཚོ་བོད་རང་གི་གསོ་བ་རིག་པ་རང་ཉིད་ཀྱི་ཐོག་ནས་སོ་སོ་སློབ་སྦྱོང་བྱས་གཞི་རྩ་རུ་ཡོད་བསྡད་པ་ཚོས་ཉམས་མྱོང་དེ་ཡིན་དུས་ཕྱོགས་བསྡོམས་བྱས་དུས་དུས་ལ་ཡ་ཨ་ནི་ཉམས་མྱོང་དམིགས་བསལ་བྱུང་བསྡད་པ་དེ་འདྲའི་ས་གནས་འདྲ་མི་འདྲ་ཡན་ལག་འདྲ་མི་འདྲ་འདུག་བ། དེ་ཚོའི་ནང་ལོགས་ལ་ཡ་ཅིག་ནད་མི་འདྲ་དེ་འདྲའི་ཡོང་བསྡད་པ་འདི་འདྲས་འཕྲད་པའི་ཁ་ཐུག་ལ་ཨ་ནི་ངས་སྨན་འདི་བཏང་ནས་ཕན་སོང་། སྨན་འདི་བཏང་ནས་ཕན་སོང་། སྨན་འདི་འཕྲོད་མི་འདུག་ཟེར་ནས་དེའི་དེ་ཡིག་ཐོག་ཏུ་ཕབ་ཐུབ་པ་ཞིག་དང་། དེའི་དེ་གཅིག་སོ་སོ་གཅིག་པོ་གིས་བཤད་བསྡད་པས་འགྲིག་གི་ཡོད་མ་རེད། ང་ཚོ་དེ་སྒྲིག་འཛུགས་ཆགས་ཡོད་རེད། ཆེ་ས་ནས་བཤད་པ་ཡིན་ན་བོད་ཀྱི་གསོ་བ་རིག་པའི་རིག་གཞུང་ཆེན་པོ་ཆགས་ཡོད་རེད། ས་དེ་འདྲ་ཡིན་དུས་དེའི་ཞབས་འདེགས་ལ་འགྲོ་ཡ་སོ་སོ་ཉམས་མྱོང་གང་འཚམ་བྱུང་ཅིག་ཕྲན་བུའི་ཤེས་ཚད་ཅིག་གོ་རྟོགས་གསར་པ་བྱུང་བ་ཡིན་ན་དེ་ཁྱེད་རང་ཚོ་སྒྲིག་འཛུགས་གཅིག་ལ་ཡ་ཕན་པ་ཅིག་དང་བགོ་བཤའ་རྒྱག་དགོས་ཡ་གལ་ཆེན་པོ་ཆགས་འདུག་བ། བོད་པའི་སྨན་འདི་འཛམ་གླིང་ཡོངས་སུ་དོ་སྣང་དང་རིན་ཐང་ཇེ་ཆེར་འགྲོ་བའི་དགོངས་གཞི་དང་བཅས། ཨ་ཡུར་ཝེ་དིག་གི་སྨན་པ་ཡང་ཡིན་པའི་ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་སྐུ་བགྲེས་ཡོལ་ལ་ཕེབས་རྗེས་སྨན་རྩིས་ཁང་དུ་སློབ་སྟོན་གནང་བར་ཕེབས་རོགས་ཞུ་རྒྱུ་ཡིན་པ་ཡང་གསུངས་གནང་འདུག། བཙན་བྱོལ་བོད་གཞུང་གི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་དང་། སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས། དེ་བཞིན་ཧི་མ་ཅལ་མངའ་སྡེའི་འཕྲོད་བསྟེན་བློན་ཆེན་སོགས་ནས་འཚམས་འདྲིའི་གསུང་བཤད་གནང་ཡོད་འདུག། རང་ཡུལ་དུ་རྒྱ་དམར་གྱི་བཙན་འཛུལ་ལས་བོད་མི་རིགས་ཀྱི་རིག་གཞུང་དང་ངོ་བོ་ཆག་འཇིག་གི་ཉེན་ཚབས་ཆེ་བའི་གཉན་འཕྲང་ཅན་གྱི་དུས་སུ། ཕྱི་ལོ་1961གི་ཟླ་བ་3པའི་ཚེས་23ཉིན། རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་འོག་བོད་ཀྱི་སྨན་དང་རྩིས་ཀྱི་བསྟི་གནས་འདི་དབུ་འབྱེད་གནང་སྐབས། སློབ་དགེ་ཉུང་ངུ་ཞིག་བསྡུ་སྐོང་གིས་སློབ་སྦྱོང་དང་སྨན་སྦྱོར། ནད་པར་བརྟག་དཔྱད། ལོ་ཐོ་འདོན་སྤེལ་སོགས་ལས་དབུ་འཛུགས་གནང་བ་དང་། ད་ཆ་བཙན་བྱོལ་བོད་མིར་འཚོ་ལས་མང་ཤོས་སྤྲོད་མཁན་གྲས་ཀྱི་སྒྲིག་འཛུགས་ཤིག་ལ་གྱུར་བ་མ་ཟད། བོད་ཀྱི་སྨན་དང་རྩིས་ཀྱི་གཞུང་ཆ་ལག་དང་བཅས་པ་མི་ཉམས་གོང་འཕེལ་རྒྱུན་འཛིན་གྱིས་གསོ་བ་རིག་པ་དང་རྩིས་ཀྱི་སློབ་གཉེར་ཁང་རྩེ་ཕུད་ཞིག་ལ་གྱུར་བ་དང་། རྒྱ་བལ་གཉིས་ནང་ཡན་ལག་སྨན་ཁང་54ཙམ་བྱས་ཏེ་མི་མང་ལ་ཞབས་འདེགས་རྒྱ་ཆེ་བསྒྲུབས་པ་དང་། ཕྱི་རྒྱལ་ཁག་ཏུ་སྨན་བཅོས་དང་བོད་ཀྱི་གསོ་བ་རིག་པའི་སྐོར་ངོ་སྤྲོད་སོགས་ཕྱིར་སྨན་པ་རྣམས་ཕེབས་སྒོ་མང་བ་ཡོད་འདུག། ལི་བི་ཡའི་ནང་འགོ་ཁྲིད་མོ་ཨ་མར་ཨེལ་ཁ་དཱ་ཧྥིས་སྲིད་དབང་ཕྱིར་སྤྲོད་མ་བྱས་པར་གྱེན་ལངས་མི་མང་ལ་འཐབ་རྒོལ་བྱས་ཏེ་ཡོད་མུས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་དུ་མང་མོས་ཐག་གཅོད་བྱུང་བ་ལྟར། མནའ་མཐུན་དམག་གིས་ཁ་སྐྱོད་མི་ཆོག་པའི་དམག་དོན་སྤེལ་ཏེ་ཡོད་པའི་རིང་། ལི་བི་ཡའི་མི་མང་གིས་མནའ་མཐུན་དམག་ལ་རྒྱབ་སྐྱོར་བྱས་པའི་སྐོར་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། ལི་བི་ཡ་གི་གྲོང་ཁྱེར་བེང་གྷ་ཛི་ནང་གི་གྲོང་མི་ཚོས་གཟའ་ལྷག་པའི་ཉིན་མོ་འདུ་འཛོམས་ཆེན་པོ་ཞིག་བྱས་ཏེ། ཡུལ་དེའི་འགོ་ཁྲིད་གྷ་དྷ་ཧྥི་གི་དམག་དཔུང་ལ་ཁ་གཏད་བཅག་མཁན་མནའ་མཐུན་དམག་ལ་རྒྱབ་སྐྱོར་གྱི་རྣམ་པ་དང་དགའ་བསུ་མཚོན་པ་བྱས་ཡོད་པ་རེད། འདུ་འཛོམས་དེའི་ནང་དུ་མི་མང་བརྒྱ་ཕྲག་མང་པོ་མཉམ་ཞུགས་གནང་ཡོད་པ་དང་། ཁོ་ཚོས་དེ་སྔ་གྷ་དྷ་ཧྥི་གིས་གཞུང་འཛིན་སྲིད་དབང་མ་བཟུང་པའི་གོང་གི་ལི་བི་ཡ་གི་རྒྱལ་དར་ཚོན་མདོག་དམར་པོ་དང་ནག་པོ་ལྗང་ཁུ་གསུམ་ཡོད་པ་དེ་ལག་ཏུ་འཁྱེར་ཡོད་པ་དང་། རྒྱལ་དར་དེ་ནི་ཉེ་དུས་ཀྱི་མང་ཚོགས་ནས་སྲིད་གཞུང་ལ་ངོ་རྒོལ་གྱི་གསར་བརྗེའི་གྱེན་ལངས་དེ་བྱུང་པའི་མཚོན་རྟགས་ཤིག་ཏུ་གྱུར་ཡོད་པས། འདུ་འཛོམས་དེའི་ཐོག་ལ་ཡང་རྒྱལ་དར་དེ་འཕྱར་ཏེ། ལི་བི་ཡ་གི་ད་ལྟའི་མི་མང་ཚོས་ཁོ་ཚོ་སྲུང་སྐྱོབ་ཀྱི་ཆེད་དུ་མནའ་མཐུན་རྒྱལ་ཁབ་ཚོའི་དམག་དོན་གྱི་ལས་འགུལ་དེ་ལ་དགའ་བསུ་དང་། གཞུང་ལ་ཁ་གཏད་བཅག་བཞིན་པའི་ལི་བི་ཡ་གི་གྱེན་ལོག་དམག་དཔུང་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེའི་ཐོག་ནས་མཚོན་པ་བྱས་ཡོད་པ་རེད། ཁྲོམ་སྐོར་བའི་ནང་དུ་ད་དུང་མི་ཁག་ཅིག་ནས་ཧྥ་རན་སི་གི་སྐད་ཡིག་ཐོག་ལ་སྲིད་འཛིན་སར་ཀོ་ཟིའི་ཐུགས་རྗེ་ཆེ་ཟེར་བ་བྲིས་ཏེ་བསྟན་པ་དང་། ཡང་ཧྥ་རན་སི་གི་རྒྱལ་དར་ཆེན་པོ་ཞིག་མི་ཚོགས་ཀྱི་དཀྱིལ་དུ་བཀྲམ་སྟེ་རྒྱབ་སྐྱོར་གྱི་སྐད་སྒྲས་འདུ་འཛོམས་ཆེན་པོ་དེའི་ཐང་ཆེན་དེ་ཁྱབ་པ་བྱས་ཡོད་པ་རེད། ཁྲོམ་སྐོར་བ་མི་ཁག་ཅིག་གིས་རས་ཀྱི་འཕྲེད་དར་ཆེན་པོ་ཞིག་གི་ཐོག་ལ་ཧྥ་རན་སི་ཁྲིམས་ལུགས་བརྟེན་ཅེས་ཧྥ་རན་སི་གི་སྐད་ཐོག་ནས་བྲིས་པ་དང་། ལོ་ཆུང་བ་ཁག་ཅིག་གིས་དམག་སྤྱི་གྷ་དྷ་ཧྥི་གི་པར་ལ་མེ་མདའ་ལྡིར་ཏེ་མཐར་སྐྲོད་གཏོང་རྒྱུ་ཅེས་སྐད་འབོད་ཀྱང་བྱས་ཡོད་པ་རེད། ཡང་ཁྲོམ་སྐོར་དེའི་སྐབས་སུ་མི་ཚོས་རྒྱལ་ཚོགས་ཀྱི་ཐག་གཅོད་ལ་ཐུགས་རྗེ་ཆེ་ཞུ་བ་དང་། རྒྱ་ནག་དང་ར་ཤ་ནས་མནའ་མཐུན་རྒྱལ་ཁབ་གཞན་དང་འདྲ་བར་ལི་བི་ཡ་མི་མང་གི་འདོད་དོན་གྱི་ནང་མཉམ་ཞུགས་གནང་ཐུབ་པ་ཞིག་དགོས་ཅེས་བྲིས་ནས་འཁྱེར་ཡོད་པ་རེད། རྒྱལ་ཚོགས་ཀྱི་ཐག་གཅོད་འོག་ལ་མནའ་མཐུན་རྒྱལ་ཁབ་ཚོས་ལི་བི་ཡ་གི་མི་མང་སྲུང་སྐྱོབ་ཀྱི་ཆེད་དུ་ཁ་སྔོན་གཟའ་སྤེན་པ་ནས་བཟུང་འགོ་བཙུགས་ཏེ་ལི་བི་ཡ་གི་མཁའ་ཐོག་ཏུ་སྐོར་གཡེང་གནང་བཞིན་པ་མ་ཟད། དམག་རྒོལ་ཁག་ཀྱང་གནང་བཞིན་ཡོད་པས། གཟའ་ཕུར་བུའི་ཉིན་མོ་གནས་ཚུལ་ཐོན་གསལ་བྱས་ན། ཆུ་ཚོད་24འི་ནང་ཚུད་དུ་མནའ་མཐུན་དམག་དཔུང་ཚོས་ལི་བི་ཡ་གི་མཁའ་དབྱིངས་སུ་དམག་གི་སྐོར་སྐྱོད་ཐེངས་175ཙམ་ཞིག་གནང་ཡོད་པ་དེ་ཚོའི་ནང་ནས་ཐེངས་113ཙམ་ཞིག་ནི་ཨ་མི་རི་ཀའི་མཁའ་དམག་ཚོས་གནང་ཡོད་པ་རེད། ཡང་དེའི་བར་ན་གྷ་དྷ་ཧྥི་གི་ཕྱོགས་གཏོགས་གཞུང་གི་དཔུང་དམག་ཚོས་གྱེན་ལོག་པའི་བཙན་ས་བཟུང་བཞིན་པའི་གྲོང་ཁྱེར་ཁག་གི་ཐོག་ལ་དམག་གི་རྒོལ་རྡུང་ཁག་ནི་མུ་མཐུད་དེ་བྱེད་བཞིན་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་ངོ་སྤྲོད་ཞུ་ཡིན། ཉི་ཧོང་གི་ས་གཞི་ནས་རྒྱང་ཐག་ཀི་ལོ་མི་ཊར་30མཚམས་ཀྱི་རྒྱ་མཚོའི་ཆུའི་སྤུས་ཚད་བཅད་པའི་ནང་ཁྲོ་སྐྱེད་རྫས་ཨ་ཡོ་ཌིན་131དང་སེ་སི་ཡམ་137རྙེད་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་ལྟ་རྟོག་ལས་ཁང་གིས་རེས་གཟའ་ཕུར་བུའི་ཉིན་བརྗོད་ཡོད་པ་རེད། ཧྥུ་ཀུ་ཤི་མ་རྡུལ་ཕྲན་གློག་ཁང་དུ་གྲང་བསིལ་གཏོང་ཆེད་ཀྱི་འཕྲུལ་འཁོར་བཟོ་བཅོས་རྒྱག་པར་ཞུགས་མཁན་ལས་མི་གསུམ་ལ་རྡུལ་ཕྲན་མདོག་འགྱུར་ཡོ་བྱད་ནས་ཁྲོ་སྐྱེད་རྫས་ཚད་ཆེན་པོ་འཐོར་ཡོད་པ་ཉི་ཧོང་གི་བཀའ་དྲུང་གིས་ཕྱིར་བསྒྲགས་གནང་འདུག། ལུས་སྲོག་ལ་ཉེན་ཚབས་ཅན་གྱི་ཁྲོ་རླབས་དེ་ཉི་ཧོང་གི་རྒྱལ་ས་ཊོག་ཡོ་དུའང་གྱར་བ་དང་། ཟས་དང་ཆུའི་ནང་ཇེ་ཆེར་ཐོན་པའི་བློ་འཚབ་ཡོད་འདུག། ཡུ་རོབ་ཀྱི་འགོ་ཁྲིད་རྣམས་རེས་གཟའ་ཕུར་བུའི་ཉིན་ཡུ་རོབ་སྤྱི་མཐུན་གྱི་རྒྱལ་ས་སྦྲ་ཛིལ་ནང་གླིང་ཆེན་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་བུ་ལོན་དཀའ་རྙོག་སེལ་བའི་ལས་དོན་བསྐྱངས་སྟངས་མཐའ་སྡོམ་རྒྱག་པར་དང་། དངུལ་ཡུ་རོ་བེད་སྤྱོད་བྱེད་ཡུལ་རྒྱལ་ཁབ་17དེ་རྣམས་ནང་དཔལ་འབྱོར་སྲིད་ཇུས་ལེགས་པར་བཀོད་སྒྲིག་གི་སྒྲིག་གཞིའི་ཐོག་མཚན་རྟགས་བཀོད་རྒྱུའི་ཕྱིར་ཉིན་གྲངས་གཉིས་ཀྱི་ཚོགས་ཆེན་ལ་འདུ་འཛོམས་བྱས་ཡོད་པ་རེད། ད་རེས་ཀྱི་ཚོགས་ཆེན་འདི་པོར་ཅུ་གལ་གྱི་སྲིད་བློན་གྱི་སྲིད་གནས་ནས་དགོངས་པ་ཞུ་བ་དང་། དེ་བཞིན་ལི་བི་ཡའི་ནང་རྒྱལ་སྤྱིའི་དམག་གི་འགོ་ཁྲིད་སུ་ཡིན་མིན་དང་དམིགས་ཡུལ་གང་ཡིན་མིན་གསལ་པོ་མེད་པའི་སྐབས་འཁེལ་ཡོད་པ་རེད། ཡེ་མེན་གྱི་རྒྱལ་ས་སི་ནཱར་དྲག་པོའི་དཔུང་འགྲེམས་ཤུགས་ཆེ་ཡོད་པའི་ཁོར་ཡུག་ནང་། མི་མང་གིས་ཡུལ་དེའི་སྲིད་དབང་ལོ་ངོ་33་རིང་འཛིན་མཁན་སྲིད་འཛིན་ཨ་ལི་ཨབ་ཏུ་ལ་ས་ལེ་འཕྲལ་མ་ཉིད་སྲིད་གནས་ནས་ཐོན་པའི་དགོས་འདུན་བཏོན་བཞིན་མི་མང་གིས་ངོ་རྒོལ་བྱེད་མུས་ཡིན་པ་དང་། ཇོར་ཌན་དུའང་གཞུང་ལ་ངོ་རྒོལ་བྱུང་མུས་ཡིན་པ་རེད། ཇོར་ཌན་དུ་ན་གཞོན་ལས་འགུལ་བ་ཚོས་གཞུང་ཞབས་པ་ཚོས་ལྐོག་ཟ་རུལ་སུངས་དང་ཉེན་ཁ་ཕྱོགས་ལྷུང་བྱས་པས་ཡུལ་གྱི་བདེ་སྐྱིད་དང་འཕེལ་རྒྱས་ལ་གནོད་ཚབས་བཏང་བའི་སྐྱོན་འཛུགས་དང་བཅས། རྩ་ཁྲིམས་ནང་མི་མང་གིས་འོས་བསྡུ་བྱས་ཏེ་གཞུང་འཛིན་པ་བསྐོ་བའི་ཁྲིམས་ལུགས་འཁོད་པ་ཞིག་ལ་བསྒྱུར་བཅོས་དགོས་པའི་དགོས་འདུན་བཏོན་གྱི་ཡོད་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་རྣམས་སྔ་དགོང་2་དང་ཉིན་གུང་ཉིན་ལྟར་ང་ཚོའི་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་ང་ཚོའི་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ་དུས་རྟག་ཏུ་ང་ཚོའི་དྲ་གནས་voatibetan.com་ལ་ཕེབས་བྱས་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་དོན་དགོངས་འཆར་ཡོད་པ་ཞུ། གཤམ་ལ་པད་མ་རྡོ་རྗེ་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོད་ལས་གཙོ་གཉེར་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།